པོ། ཡ་ལ། ལང་། གོང་གི་ད་བརྙན་པར་དེ་ཕ་རི་སིའི་བོད་མི་སྒེར་པ་ཞིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ད་གཉེར་བའི་སློབ་གཉེར་ཁང་ཞིག་གི་སློབ་ཕྲུག་ཚོས་སློབ་ཚན་འཚོགས་བཞིན་པའི་གི་རྣམ་པ་ཞིག་རེད། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། པད་མ་ཚེ་དབང་ཤཱ་སྟྲི་ཟེར་བ་ཁོང་གིས་2008ལོ་ལ་ཕྱི་ཟླ་11པ་གི་ཚེས་15ནས་འཁོད་པའི་བོད་ཀྱི་དུས་བབ་ཀྱི་ཐོག་རྩོམ་ཡིག་ཞིག་འགོ་བརྗོད་དུ། ནུབ་ཕྱོགས་སུ་བོད་ཀྱི་སྐད་ཡིག་གི་གནས་སྟངས་ཟེར་བ་ཞིག་བྲིས་འདུག་རྩོམ་ཡིག་དེའི་ནང་ལ་ཁོང་གིས་བོད་མིའི་ཆོས་དང་ལེགས་བྱང་། ཡོང་སྒོ། གཤིས་ལུགས། སྤྱི་ཚོགས་ཀྱི་དཔལ་ཡོན། བོད་མིའི་ངོ་བོ་དང་བཅས་པའི་གི་རྨང་གཞི་བྱས་པའི་འབོད་སྒྲ་ཡི་སྐད་ཡིག་དེ། དེང་སང་བོད་ཕྱི་ནང་གཉིས་ཀ་ལ་ལོ་རེ་ནས་ལོ་རེ་བཞིན་ཉམས་རྒུད་དུ་འགྲོ་བཞིན་ཡོད་པ་དང་། གལ་ཏེ་གངས་ཅན་པ་ཡོངས་ཀྱིས་རྒྱལ་ཞེན་ལྷག་བསམ་དང་། ཆོད་སེམས་བརྟན་པོ། སྙིང་སྟོབས་ཞུམ་པ་མེད་པའི་གི་ཐོག་ནས་རང་མགོ་ཐུག་པ་ཁུར་ལེན་གྱི་ཐབས་བརྒྱ་ཇུས་སྟོང་ལ་བརྟེན་ནས་བོད་ཀྱི་སྐད་ཡིག་འདི་མུ་མཐུད་མི་རབས་ནས་མི་རབས་བར་ལ་འཚོ་གནས་དང་རྒྱུན་འཛིན་ཡོང་ཐབས་ལ་ཛ་དྲག་གི་སྒོ་ནས་འབད་བརྩོན་མ་གནང་ཚེ། ད་ལྟའི་གནས་བབ་བཞིན་ལུས་པ་ཡིན་ན། དུས་ཡུན་མི་རིང་བར་བོད་ཀྱི་སྐད་ཡིག་འདི་ཡང་འཆི་ལ་ཉེ་བའི་འཛམ་གླིང་གི་སྐད་རིགས་ཀྱི་ནང་དུ་སླེབས་རྒྱུ་ཡིན་པ་གདོན་མི་ཟ་ཞེས་ཁོང་གིས་རྩོམ་ཡིག་དེ་ནང་ནས་བྲིས་ཡོད་རེད། ད་དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་གོང་གི་རྩོམ་ཡིག་དེ་བྲིས་ནས་ལོ་14ཙམ་གྱི་རྗེས་སུ་ནུབ་ཕྱོགས་སུ་བོད་པའི་གི་ན་གཞོན་ཚོ་ཡིས་ད་བོད་ཀྱི་སྐད་ཡིག་སློབ་སྦྱོང་ཇི་ལྟར་གྱིས་ད་ཡར་རྒྱས་ཕྱིན་ཡོད་རེད་དང་། ཡང་ལྷག་པར་དུ་ཕ་རི་སི་ལ་གནས་སྡོད་བྱམས་བརྩེ་ཡི་ནུས་སྟོབས་ཚོགས་པ་གསར་འཛུགས་གནང་མཁན་དང་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་གོ་སྒྲིག་ཞུ་མཁན་བོད་མི་རྣམ་རྒྱལ་ཚེ་རིང་ལགས་དང་ས་གནས་དེ་ལ་ཁོང་སྒེར་གྱིས་ད་བོད་ཡིག་སློབ་གྲྭ་ཞིག་སྒོ་ཕྱེ་ཡོད་པའི་གི་དེ་ཡིས་བོད་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་སྦྱོང་རྒྱུ་ཕན་ནུས་ཇི་ལྟར་ཐོགས་ཀྱི་ཡོད་མེད་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། རྣམ་རྒྱལ་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། རྡོ་རྗེ་དགྲ་འདུལ་ལགས། ཨ་ནི་ཁྱོད་རང་ཚོས་ཀྱིས་ད་དུས་ཚོད་ང་ཚོར་ཐུགས་སྣང་གནང་བ་འདི་བཀའ་དྲིན་ཆེ་འཚམས་འདྲི་ཡོད། ཨ་ནི་ལྷག་པར་དུ་ད་དེ་རིང་འདི་གསན་གཟིགས་གནང་མཁན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་བརྩིས་པའི་གི་བོད་ཕྱི་ནང་གི་ཨ་ནི་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་དྲི་བ་དང་པོ་དེ་གོང་ལ་ངེད་ཀྱིས་རྩོམ་ཡིག་ཅིག་ལུང་འདྲེན་བྱས་ཡོད། ལོ་12་14ཙམ་གྱི་སྔོན་ལ་ཅིག་རྩོམ་པ་པོ་པད་མ་ཚེ་དབང་ཤཱ་སྟྲི་ཁོ་རང་གི་ངོས་ནས་ཀྱི་ད་ནུབ་ཕྱོགས་ནང་ལོགས་ལ་བོད་པའི་གི་སྐད་ཡིག་དེ་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་འགྲོ་ས་རེད་ཟེར་ནས་བློ་འཚབ་ཆེན་པོ་ཅིག་གི་ཐོག་ནས་རྩོམ་ཡིག་དེ་འདྲ་ཅིག་བྲིས་གནང་འདུག་ད་བློ་འཚབ་དེ་ཁོ་རང་གཅིག་པུ་མ་རེད། གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་རེད། ཕ་མ་རེད། ཚང་མ་གི་དེ་འདྲའི་གི་བློ་འཚབ་གཅིག་མཚུངས་ཅིག་ཡོད་རེད། ད་ལོ་14གྱི་ནང་ལོགས་ལ་ནུབ་ཕྱོགས་ལ་བོད་པའི་གི་སྐད་ཡིག་གི་ཅིག་སློབ་གསོ་དེ་ཡར་རྒྱས་ག་འདྲ་ཕྱིན་ཡོད་མེད་དང་གནས་ཚད་ག་པར་སླེབས་ཡོད་མེད། ད་དེ་དྲི་བ་ཆེན་པོ་གཅིག་དང་། ད་དེ་རིང་དངོས་སུ་གནད་འགག་ཆེ་ཤོས་དེ་ཁྱེད་སྒེར་གྱི་ངོས་ནས་ཀྱི་ད་ཧྥ་རན་སི་ནང་ལོགས་ལ་ད་སྒེར་གྱི་མ་སྐུལ་དང་བླངས་ཀྱི་དེ་འདྲ་ཅིག་ཐོག་ནས་བོད་ཡིག་སློབ་གྲྭ་དེ་འདྲ་ཅིག་བཙུགས་གནང་འདུག་དེ་གི་ཅིག་གནད་འགག་རེད། དེའི་འཛུགས་ལུགས་འཛུགས་སྟངས་དེ་ག་འདྲ་འདྲ་པོ་ཅིག་བྱས་པ་ཡིན། ངོ་སྤྲོད་ཅིག་གནང་རོགས་བྱེད། ད་སྤྱིར་བཏང་ང་རང་ཚོ་བོད་ཀྱི་སྐད་ཡིག་གི་ཨ་ནི་ད་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་འདི་བོད་མི་ཚང་མ་གི་ལས་འགན་རེད། དེ་ནས་ངེད་ཀྱིས་ད་ལྟ་བར་ལ་ཨ་ནི་ང་རང་ཚོ་བོད་ཕྲུག་ཚོ་གི་མ་འོངས་ཨ་ནི་མི་རིགས་འདི་གི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཡོང་གི་ཆེད་དུ་ད་ང་ཚོ་སློབ་གྲྭ་གཟའ་མཇུག་སློབ་གྲྭ་བཙུགས་ཡོད་རེད། ད་གཟའ་མཇུག་སློབ་གྲྭ་ཐོག་མ་བཙུགས་ཡག་གི་ད་སོ་སོ་གི་སེམས་ནང་ཀུན་སློང་དང་དམིགས་ཡུལ་དེ་འདྲ་ཅིག་ཡོད་པའི་ཐོག་ནས་གོང་ས་མཆོག་ལ་ལས་འཆར་ཅིག་བསྒྲིགས་བྱས་ཐུགས་དམ་ཞུ། ཨ་ནི་གོང་ས་མཆོག་གིས་ཐུགས་དམ་ལེགས་པ་དང་ད་དེ་མཚུངས་ལས་འཆར་བསྒྲིགས་པ་དེ་ཨ་ནི་ལེགས་པ་ཡིན་པ་གི་ཐུགས་སུ་བཀའ་སློབ་ལམ་སྟོན་དང་ལྷག་པར་དུ་མ་འོངས་ཇི་ལྟར་གནང་དགོས་ཀྱི་ཡོད་མེད་ཨ་ནི་ལམ་སྟོན་ཐུགས་སུ་གི་བཀའ་ཡིག་སྩལ་བ་རེད། དེ་ནས་ད་ང་རང་ཚོ་ས་ཞུ་ལ་ད་ང་ཚོ་གི་འདི་ནས་ལ་ཡ་སློབ་གྲྭ་བཙུགས་དགོས་ཡག་གི་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན་ད་ང་ཚོ་ས་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ལྷག་པར་དུ་ཕ་རན་སི་ལ་བོད་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ས་འདི་ལ་བོད་རིགས་ཚོགས་པ་བརྩིས་པའི་གི་བོད་ཡིག་སློབ་གྲྭ་ཡོད་རེད། མེད་པ་ཡང་དེ་འདྲ་མ་རེད། ཡོད་པ་དེ་ཚོ་གིས་སོ་སོ་གི་ནུས་པ་གང་ཡོད་པ་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་མ་འོངས་སོན་རྩ་ཚོ་ལ་འབད་བརྩོན་བྱེད་དགོས་རེད་དེ། ཕ་རན་སི་རྒྱ་ཆེན་པོ་རེད། ཨ་ནི་ཚང་མ་ལ་བོད་རིགས་ཚོགས་པ་གཅིག་གིས་ཁྱབ་ཐུབ་ཡ་དེ་འདྲ་མེད་པ་རེད། དེ་འདྲ་ཡིན་ཙང་ང་རང་གིས་ད་ས་གནས་ས་ཐོག་ལ་འདི་འདྲ་ཅིག་གི་བོད་ཡིག་སློབ་གྲྭ་འཛིན་གྲྭ་ཞིག་བཙུགས་ཐུབ་པ་ཡིན་ན། མ་འོངས་ཀྱི་སོན་རྩ་དེ་ཚོ་ས་ལ་ཨ་ནི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ད་མཁས་པའི་དབང་པོ་སུ་ད་གཟའ་མཇུག་བོད་ཡིག་ཅིག་ལ་བཟོ་ཐུབ་ཡ་ཡོད་མ་དེ་མི་རིགས་འདི་གི་སོ་སོ་གི་ཕ་སྐད་མ་ཡིག་དེ་མ་བརླག་པའི་ཐོག་ནས་ཨ་ནི་སོ་སོ་གི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་སྐད་ཡིག་དེ་ཚོ་ལ་སྲུང་སྐྱོབ་ཡོང་ས་རེད་བསམ་དུས་སུ་གི་འབད་བརྩོན་བྱས་བྱས་བཙུགས་རྒྱུ་ཆགས་བསྡད་ཡོད་རེད། ཨ་ནི་སློབ་གྲྭ་དེ་བཙུགས་ཚར་ཡི་དེ་ལ་ད་ཐོག་མ་ང་ཚོ་སློབ་གྲྭ་བཙུགས་ཡ་ཧྥ་རན་སི་གི་ལུང་པ་ནང་ལོགས་ལ་ཨ་ནི་ཁོ་ཡིག་ཕྲེང་དང་མཐུན་པའི་ཐོག་ནས་ཚོགས་པ་ཅིག་མེད་པ་ཡིན་ན་ཨ་ནི་སློབ་གྲྭ་བཙུགས་ཆོག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་གི་ཡིག་ཕྲེང་ཐོབ་པའི་ཐོག་ནས་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ནུས་སྟོབས་ཟེར་བ་གི་ང་ལ་ཕྱག་དེབ་ཅིག་གནང་བ་རེད། ཕྱག་དེབ་དེ་གི་མིང་དེ་གཞིར་བཟུང་གི་བྱམས་བརྩེ་ནུས་སྟོབས་ཚོགས་པ་ཟེར་ཡ་ཅིག་ཧྥ་རན་སི་གཞུང་ལ་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་བྱས། དེབ་སྐྱེལ་བྱས་ཚར་བ་ད་སྤྱིར་བཏང་གི་དེབ་སྐྱེལ་བྱེད་ཡ་དེ་ཨ་ནི་2019ལོ་ལ་ཡ་བྱས་པ་རེད། ད་གོང་ས་མཆོག་གི་ཐུགས་དམ་བཀའ་ལན་དེ་ང་ལ་2019 ཁྲིམས་མཐུན་གྱི་འཐུས་ཚབ་བྱས་རེད་ཟེར། ལགས་སོ། དེ་འདྲ་ཡིན་ཙང་དེ་ཡ་ང་ཚོ་ས་གི་དེབ་སྐྱེལ་བྱེད་ཡ་དེ་གཞུང་ལ་ཡ་ཁྲིམས་སྒྲིག་གི་ཐོག་ནས་དེབ་སྐྱེལ་བྱེད་ཡ་དེ་2019གི་སྤྱི་ཟླ་7པ་སྤྱི་ཚེས་6ཉིན་མོ་འདི་ལ་ཨ་ནི་ཧྥ་རན་སི་གཞུང་གི་གོང་ས་མཆོག་གིས་ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་འདི་ལ་ང་ལ་བཀའ་ཁྲིད་བསྩལ་བའི་གི་བཀའ་ཡིག་དེ་འབྱོར་བ་རེད། ད་ཁྱོད་རང་གི་ཚོགས་པ་དེ་ང་ཚོ་གི་ངོས་ལེན་ཡོད། འཛུགས་ཆོག་གི་འདུག་ཁྱོད་རང་གི་ཨ་ནི་ལས་འཆར་དེ་ང་ཚོ་གི་ངས་དང་ལེན་བྱེད་ཐུབ་ཀྱི་འདུག་ཁྱོད་རང་གི་ལས་འཆར་དེ་གཞིར་བཟུང་ཁྱོད་རང་ག་རེ་གནང་ནས་གནང་ཆོག་གི་རེད་ཟེར་ཡ་གི་ད་ཚོགས་པ་གི་ཧྥ་རན་སི་གཞུང་གི་རང་ཁྲིམས་སྒྲིག་ཆགས་པ་རེད། ལགས་སོ་ལགས་སོ། དེ་ནས་ཡིན་ནའི་དེ་ནས་ཁ་ཐུག་ང་ཚོ་གི་ལས་ཀ་བྱེད་ཐུབ་ཡ་ཟེར་ཡོད་མ་ཕྱིར་ཟེར་དེའི་སྐོར་ལ་ཨ་ནི་ད་ཀོ་རོ་ན་ཁྲི་ལབ་ཤོག་ན་འདྲ་དེ་ན་ཚ་དེ་རྐྱེན་པས་གི་ང་ཚོ་ལ་མི་གི་འགྲོ་འདུག་བཀག་རྒྱ་ལ་རྐྱེན་པས་ཡར་མར་འགྲོ་ཡ་ཡོད་མ་རེད། དེ་ནས་ཡིན་ནའི་ང་ཚོ་གི་དེ་གི་བར་དུ་ལ་ད་ཅི་ཏིག་ཙི་ཏིག་ཙི་ཨ་ནི་ང་ཚོ་ས་ཕར་ཚུར་འབྲེལ་བ་བཟོ་གི་བཟོ་གི་བཟོ་གི་བྱས། དེ་ནས་ང་ཚོ་ད་ལྟ་ད་ང་ཚོ་22གི་སྤྱི་ཟླ་5པ་ཨ་ནི་སྤྱི་ཚེས་1ཉིན་མོ་ངས་སུ་ང་ཚོ་གི་སློབ་གྲྭ་བཙུགས་ཐུབ་པ་བྱུང་བ་རེད། ད་སློབ་གྲྭ་བཙུགས་ཐུབ་པ་ཡོང་དུས་ཨ་ནི་ད་དེ་གོང་ས་མཆོག་ལ་ཡང་སྙན་སེང་ཞུ་ང་ཚོ་གི་སློབ་གྲྭ་དེ་བཙུགས་ཐུབ་པ་བྱུང་སོང་། དེ་འདྲ་ཡིན་ཙང་སློབ་གྲྭ་འདི་ལ་མིང་ཅིག་གསོལ་རས་གནང་རོགས་ཟེར་དུས་ཞུ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལ་ཨ་ནི་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ཟེར་དུས་སུ་སློབ་གྲྭ་འདི་གི་མིང་དུས་སུ་གསོལ་རས་གནང་ཡོད་རེད། ལགས་སོ། ད་སློབ་གྲྭ་དེ་བཙུགས་ཡག་དེ་ཡང་ང་རང་གིས་ཅིག་འཇོན་པ་དང་དགེ་བ་དང་དེ་འདྲ་གང་ཡང་མ་རེད། ང་ལ་སྤྱིར་བཏང་གི་ཤེས་རབ་ཡོད་མ་སྦྱང་ཐུབ་ཀྱི་ཡོན་ཏན་ཡོད་མ་རེད། ལྷག་པར་དུ་ང་ཡི་སྤྱི་སྐད་དེ་འདྲ་གང་ཡང་ཤེས་ཀྱི་མ་རེད། བོད་ཡིག་བོད་སྐད་ཤེས་ཙི་ཅིག་རེད། ཡིན་ནའི་ད་དེ་ལ་ཅིག་གཙོ་བོ་འདྲ་ལས་དེ་མ་ལས་ཀ་འདི་འདྲ་ཅིག་བྱས་པ་ལ་ལམ་སྟོན་བྱས་ནས་མི་ཚད་ལྡན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་དེ་ང་ཚོ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཨ་ནི་སྐུའི་དྲུང་ཆེ་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་མཆོག་གིས་ང་ལ་ལམ་སྟོན་དུས་སུ་སློབ་སྟོན་གནང་། ཨ་ནི་དེ་གི་གཞུང་རིག་མ་ང་ཚོ་དེ་ཕར་ཚུར་ལས་ཀ་ཐུགས་ཞིབ་བྱེད་དུས་ལ། ཨ་ནི་ད་ལྟ་མཚན་ཉིད་གྲྭ་ཚང་གི་རིན་པོ་ཆེ་ད་ལྟ་རྨོག་ལྕོག་རིན་པོ་ཆེ་བསྟན་འཛིན་ཐེག་མཆོག་ལགས་ཀྱིས་ཨ་ནི་འདི་ནས་ལ་ཕར་ཚུར་ཁང་པ་གླ་ཡ་ད་དེ་ཚོ་གི་རོགས་པ་བྱས། དེ་འདྲའི་ལས་ད་ཕྱོགས་མང་པོ་ཅིག་བརྟེན་བྱས་སློབ་གྲྭ་དེ་དངོས་སུ་བཙུགས་ཐུབ་ཡ་དེ་འདྲ་བྱུང་ཡོད་རེད། ད་ང་ཚོ་སྤྱི་ཟླ་5པ་གི་སྤྱི་ཚེས་1ནས་བཙུགས་ཡོད་རེད། ལགས་སོ། སློབ་གྲྭ་དེ་དངོས་སུ་བཙུགས་ཐུབ་པ་ནས་བཟུང་བྱས་ད་ད་ལྟ་སློབ་ཕྲུག་ག་ཚོད་ཙམ་ཡོད་རེད། དགེ་རྒན་དང་དེ་ཚོ་ངོ་སྤྲོད་ཅིག་གནང་། ལགས་སོ། བཀའ་དྲིན་ཆེ། དེ་ནས་ང་ཚོ་ས་ད་སློབ་གྲྭ་དེ་བཙུགས་པ་དེ་ང་རང་ལ་གཅེས་སྐྱོང་མི་འཇོག་ཅིག་སློབ་གྲྭ་བཙུགས་འདི་སློབ་གྲྭ་འཛིན་སྐྱོང་བྱ་དེ་དཔེ་མི་སྲིད་ཀྱི་ད་ཅིག་ཤེས་ཡོན་ཚད་ལྡན་ཡོད་པ་ཅིག་དགོས་ཡ་དེ་གལ་ཆེན་པོ་སོང་ཙང་ཨ་ནི་ང་ཚོ་ས་འབྲི་གུང་དགེ་བཤེས་ཨ་ནི་ད་ལྟ་དགེ་བཤེས་ཟླ་བ་ཚེ་རིང་ལགས་ཨ་ནི་ཁོ་རང་སྤྱིར་བཏང་ད་ལྟ་སློབ་པ་སློབ་གཉེར་བྱས། ཨ་ནི་དགེ་བཤེས་ཐོན་ས་དེ་འབྲི་གུང་བྱས། ད་ལྟ་ཁོ་རང་གི་གྲྭ་ཚང་གི་ཁོངས་དུ་བོད་ཡིག་སྐུ་ཕུད་རྒན་པ་དེའི་ནང་ལོགས་ལ་ཨ་ནི་དཔེ་ཁྲིད་དགེ་རྒན་དུ་གནང་། དེ་འདྲའི་གི་ད་ཏོག་ཙམ་སྐུ་ཁམས་བདེ་མིན་ཅིག་གི་ཐོག་ནས་དེ་ཧྥ་རན་སི་ལ་ཕེབས་བྱས་དུ་བཞུགས་བསྡད་རེད། ཁོ་རང་ལ་ཨ་ནི་ངེད་ཀྱིས་ད་ང་གཟའ་མཇུག་བོད་ཡིག་སློབ་གྲྭ་དེ་འདྲ་བཙུགས་ཀྱི་ཡིན། དེ་འདྲ་ཡིན་ཙང་དེ་ལ་ཁྱོད་རང་གིས་དགེ་རྒན་གནང་རོགས་བྱེད་དུ་ཞུས་ཡོད་རེད། དེ་འདྲ་ཞུས་པ་ཡིན་ཙང་དགེ་བཤེས་ལགས་ཕེབས། ད་ད་ལྟ་ང་ཚོ་གི་སློབ་གྲྭ་དེ་གི་འགན་གཙོ་བོ་འདྲ་དེ་དགེ་བཤེས་ལགས་ཀྱིས་འཁུར་གི་ཡོད་རེད། དེ་ནས་ཤེས་ཡོན་འགན་འཛིན་དེ་དགེ་བཤེས་ལགས་བྱས། ཤེས་ཡོན་འགན་འཛིན་གྱི་ལས་རོགས་དེ་རྒན་ཆུང་ལགས་ཟེར་ཡ་ཅིག་ཡོད། ཁོ་རང་བྱས། ཨ་ནི་དེ་གི་ཕྱག་རོགས་དེ་ང་ཚོ་རྒན་བསམ་འགྲུབ་ཟེར་ཡ་ཅིག་ཡོད། ཁོ་ཚོ་གསུམ་གྱིས་ད་ཅིག་ཤེས་ཡོན་འགན་འཛིན་ནི་འགན་འཛིན་ལས་རོགས་བྱས་དུས་བྱས་རེད། དེ་སྤྱི་ཡོངས་ཀྱི་ད་ང་ཚོ་དགེ་རྒན་འདྲ་ལས་བྱས་པ་ཡིན་ན་རྒན་ཀརྨ་ཟེར་ཡ་ཅིག་ཡོད། ཨ་ནི། ལགས་སོ། ད་ད་ལྟ་མཚམས་འདི་ནས་ཁྱེད་ཀྱིས་དགེ་བཤེས་ལགས་སྐོར་ལ་གསུངས་དུས་དགེ་བཤེས་ལགས་ལ་ང་ཚོས་ཡང་ཅིག་བཅར་འདྲི་བྱེད་ཡ་བྱུང་སོང་། དགེ་བཤེས་ལགས་ཀྱིས་སློབ་གྲྭ་དང་འབྲེལ་བའི་ཐོག་ལ་ཁོ་རང་གིས་ཅིག་གསུང་གི་འདུག་འདི་དུམ་བུ་ཙམ་ཅིག་ཉན་རོགས་ཞེས་ཞུ་གི་ཡིན། དེ་འདྲའི་ཡི་གེ་ལ་ས་ཅིག་ཡོང་བ་དེ་ལྟ་རོགས་གྱིས་དེ་ནས་ཅི་ནས་འབོད་སྐུལ་གནང་སོང་། དེ་ནས་སློབ་གྲྭ་འདི་ནས་སྐུ་མདུན་གྱི་བཀའ་ཕེབས་ཡས་ཀྱི་དེ་ནས་འཛུགས་བྱ་རྒྱུ་ཞིག་རེད་ཤག་ཨ་ནི་ང་རང་གི་དགོན་པ་གྲྭ་ཚང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། མགོ་བླ་མ་ནས་བརྩིས་པའི་འདུས་མང་ཡོངས་དང་བཅས་པ་སྐུ་མདུན་གྱི་བཀའ་སྒྲུབ་ཡས་དེ་ནི་མུན་པ་ནས་འདུན་པ་རྩེ་གཅིག་ཏུ་ཡོད་འདྲའི་གནས་སྟངས་སྟོན་གྱི་རེད། དེ་ནས་ཅི་རེད་ད་དེ་གཅིག་འགྲོ་ཡ་ཅིག་བྱུང་ཟེར་ན་སྐུ་མདུན་བཀའ་སྒྲུབ་ཟེར་ན་མི་འདུག་ཨོ་དེ་ནས་སོ་སོའི་གྲྭ་ཚང་གི་ཞབས་ཞུ་ཟེར་ན་མི་འདུག་ད་བོད་པའི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཟེར་ན་མི་འདུག་ཨོ་དེ་ནས་འདྲ་བོ་ཅིག་འདུག་བསམ་པ་འདྲ་བོ་ཅིག་འདི་ང་རང་འདྲ་བོ་ཆ་མཚོན་པ་ན་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་མཐར་ཕྱིན་པའི་བྱ་ཡ་ཆུ་དེ་ཡི་རིང་དུ་ཅིག་རིག་གནས་འདྲ་བོ་ཅིག་ལ་ཁྲ་ལ་ཁྲིམས་མི་བྱུང་ཡ་ཅིག་བྱུང་། དེ་ནས་གཞུང་ཆེན་བཀའ་པོད་ལྔ་ལྟ་ཚར་ནས་ཅིག་དགོན་པ་ནང་ལ་ལོ་ཁ་ཤས་རིང་དུ་ལ་ལོ་ལོ་གཏོང་ཟེར་ནས་དཔེ་ཁྲིད་འདྲ་བོ་བྱས། དེ་འདྲའི་ཉམས་མྱོང་འདྲ་བོ་ཅིག་དང་གོང་དུ་ཞུ་འདི་ཡ་གི་དེ་ནས་སེམས་ཁུར་འདྲ་བོ་ཅིག་བླངས་བྱས་ནས་ནི་དང་བླངས་བྱས་པ་རེད། ད་ད་ལྟ་སློབ་གྲྭ་འདི་འཛུགས་ནས་གི་ཟླ་བ་6ཙམ་ཅིག་འགྲོ་ཡོད་རེད། དེ་ནས་ད་འདི་འདྲ་བོ་ཅིག་ཁོར་ཡུག་ཅིག་བསྐྲུན་ནས་བོད་ཕྲུག་མང་པོ་ཅིག་དེ་ནས་དུས་ནས་དུས་དུ་དེ་ནས་མཉམ་དུ་འཛོམས་ཏེ་དེ་གི་ནི་སོ་སོའི་མི་རིགས་ཕན་ཚུན་ངོ་ཤེས་ཤེས་ཤ་ཚ་དང་བརྩེ་བ་ཅིག་སླེབས་ནས་གི་དེ་མ་འོངས་པ་སོ་སོའི་མི་རིགས་རྒྱུན་འཛིན་བྱེད་ཡ་དེ་ལ་ཏན་ཏན་ཕན་ཐོགས་ཡོང་ས་རེད་བསམ་ས་འདྲ་བོ་ཅིག་དང་། དེ་ཡིན་ནའང་ནི་དམིགས་བསལ་གྱི་དེ་ནི་སྐུ་མདུན་གྱི་ད་ཅིག་ཡ་རབས་དང་སྤྱོད་བཟང་གི་སློབ་ཁྲིད་བྱས་ཟེར་ནས་སྐུ་མདུན་ཁོ་རང་རང་གི་གསུང་རྩོམ་བྱམས་བརྩེ་ཡི་ནུས་སྟོབས་ཚུད་པའི་དེ་ནི་གསུང་རྩོམ་གྱི་སློབ་དེབ་ཁ་ཤས་ཅིག་དེ་ནི་བྱས་ནས་གསོལ་རས་གནང་ཡོད་རེད། ད་དེ་ཚོ་སློབ་ཁྲིད་བྱས་འདི་དེ་གི་དངོས་གནས་དྲང་གནས་ཅིག་ཨ་ནི་སྤུ་གུའི་སེམས་རྒྱུད་ལ་ཡ་རབས་སྤྱོད་བཟང་དེ་ཚོ་ཡ་དེ་ནི་བྱས་ནས་འབྱུང་བ་ཅིག་ཐེབས་ཐུབ་ཡ་ཁ་ཡོད་ལག་ཡོད་དེ་ནི་ཕན་ཐོགས་འདི་དེ་ནི་ཅིག་གནས་སྟངས་ཅིག་འདུག་དེ་འདྲ་བའི་དེ་ད་ང་རང་དེ་ཟླ་བ་6འགྲོ་ཡི་རིང་དེ་ལ་དངོས་གནས་དྲང་གནས་ཅིག་ཁ་ཡོད་ལག་ཡོད་ཀྱི་དེ་ནི་ཅིག་ཕན་ཐོགས་ཡོང་དེ་དེ་དངོས་གནས་དྲང་གནས་དེ་ནི་ཅིག་ཚོར་སྣང་བྱུང་སོང་ཡ་ལ་ནི། ཨ་ནི་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་དགོན་པ་ལ་དགོངས་པ་ཞུ་འདི་ལ་སྨན་བཅོས་ལ་བརྟེན་བསྡད་ཡི་རིང་གོ་དེ་ལ་འགྲོ་ན་འགྲོ་དགོས་ཆེ་བ་ཅིག་དང་ཨ་ནི་ད་དུང་འདྲ་བོ་ཅིག་ན་ཁོ་ཐག་པ་ཐག་བྱས་སང་སང་འདྲ་བོ་ཅིག་སེམས་ཤུགས་སྐྱེ་ཆོག་ཡ་འདྲ་བོ་ཅིག་དེ་འདྲའི་ཚོར་སྣང་བྱུང་། དེ་ནས་དེ་ནི་དམིགས་བསལ་གྱི་འདི་སློབ་གྲྭ་འདྲ་བོ་ཅིག་ན་སློབ་ཕྲུག་ཚོའི་སློབ་ཡོན་ལེན་གྱི་ཡོད་མ་རེད། ཨ་ནི་དགེ་རྒན་ཚོ་ལ་དེ་ནི་གླ་མེད་དང་བླངས་རྐྱང་རྐྱང་རེད། ཨ་ནི་དེ་མ་ཡིན་མཁན་གྱི་ནང་ལ་གཙང་མ་བཟོ་ཡ་ལ་སོགས་པ་ཞལ་ལག་ཆེ་ལ་ཆུ་དེ་ཚོ་ལ་ཕ་མ་ཚོ་དེ་ནི་སྐོར་ར་བྱེད་ཀྱི་ཚང་མའི་ངོས་ནས་ད་ཅིག་ནི་རིན་མེད་དང་བླངས་ཐོག་ནས་དེ་འདྲ་བྱས་ནས་ད་ཤ་རུས་མཉམ་འདེགས་ཐོག་ནས་འཛིན་སྐྱོང་བྱས་འདི་ཡ་ལྟ་བུ་ཅིག་ཆགས་འདུག་ དེ་འདྲ་ཡོད་དུས་ནི་ང་རང་ཚོ་ཧྥ་རན་སི་གནས་སྡོད་ཡུལ་རྒྱ་ཆེའི་བོད་རིགས་སྤུན་ཟླ་ཚོ་གིས་ད་འདི་འདྲ་བོ་དེ་ཚོ་ལ་ང་རང་ཚོ་དེ་འདྲ་ཕྱར་གྲུ་མཉམ་འདེགས་ཐོག་ནས་དེ་འདྲ་གི་ནི་འཛིན་ཤོག་ཅིག་བྱས་འགྲོ་ཡ་ཅིག་བྱུང་ཟེར་ན། ང་རང་ཚོ་བོད་མི་རིགས་གཅིག་ལ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་འདྲ་བྱས་ནས་ཕན་ཐོགས་བྱུང་ཐུབ་ས་བསམ་བསམ་འདྲ་བོ་ཅིག་ད་སོ་སོའི་ངོས་ནས་དངོས་མཐོང་ལག་རིས་སྐོར་ད་དེ་འདྲ་ཅིག་ཞུ་འདོད་བྱུང་སོང་། སྤྱི་ཡོངས་ཀྱི་དགེ་རྒན་འདྲ་ལས་དགེ་རྒན་བརྒྱད་ཡོད། ཚེ་རིང་བདེ་སྐྱིད་བསྟན་འཛིན་སྒྲོལ་དཀར་བཅས་དགེ་རྒན་བརྒྱད། ཨ་ནི་དེ་ནང་ལོགས་ལ་འདེགས་ཀ་དགེ་རྒན་གཅིག་ཡོད། ད་བོད་ཡིག་དགེ་རྒན་བརྒྱད། འདེགས་ཀ་དགེ་རྒན་གཅིག་ཨ་ནི་རི་མོ་དགེ་རྒན་གཅིག་ལས་སྦྱོང་དགེ་རྒན་གཅིག་འདེགས་ཀ་དགེ་རྒན་དེ་ལ་བཀྲ་ཤིས་སྒྲོལ་མ་བྱས། ལས་སྦྱོང་དགེ་རྒན་དེ་ལ་རྣམ་རྒྱལ་བསྟན་འཛིན་བྱས། ཨ་ནི་ང་ཚོ་རི་མོ་དགེ་རྒན་དེ་ལ་རྒན་བསྟན་འཛིན་འཛོམས་པ་བྱས། ཨ་ནི་དབྱིན་ཇི་ལབ་དགོས་ཡོད་རེད། ང་ཚོ་དབྱིན་ཇི་དགེ་རྒན་རྒན་སྨོན་ལམ་ལགས་བྱས། བློ་བཟང་སྨོན་ལམ་ཟེར་ཡ་གཅིག་ཨ་ནི་རྒན་ལྷག་པ་ཟེར་ཡ་གཅིག་ཡོད། དེ་ནས་ཡང་ང་ཚོ་ད་ལྟ་སློབ་གྲྭ་དེ་འཛིན་སྐྱོང་བྱེད་དུས་ལ་ཡང་ཕ་མ་གི་དེ་འདྲའི་འཐུས་མི་གཉིས་ཡོད། ཚེ་རིང་སྒྲོལ་མ་ཟེར་ཡ་གཅིག་དང་ཚང་ལགས་ཟེར་ཡ་གཅིག་ད་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭ་དེ་ད་ལྟ་འཛིན་སྐྱོང་བྱས་བྱས་སློབ་གྲྭ་དེ་འགན་འཁུར་བྱས་ནས་ང་ཚོ་ང་རང་བརྩིས་པའི་གི་མི་མགོ་16་ཡོད། ལགས་སོ། ད་ད་ལྟ་འདི་སློབ་གྲྭ་འདི་སྒེར་གྱི་སློབ་གྲྭ་ཅིག་ཆགས་དུས་དེ་དམིགས་བསལ་མ་འདྲ་བ་ཅིག་རེད། ནུབ་ཕྱོགས་ནང་ལོགས་ལ་ཁྱེད་ཀྱིས་གོང་ལ་ཅིག་གསུངས་སོང་། ཧྥ་རན་སི་ནང་ལོགས་ལ་བོད་ཡིག་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཟེར་ཅིག་སྤྱི་མཐུན་ཚོགས་པ་དེ་འདྲས་ཀྱི་ཅིག་གནས་ཡས་ཡིན་མ་རེད། ཁོང་ཚོ་གི་ཅིག་གནས་བསྡད་ཀྱི་ཡོད་རེད། ཁོང་ཚོ་གང་ཐུབ་ཅི་ཐུབ་ཅིག་གི་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་རེད། གཟའ་མཇུག་གི་སློབ་གྲྭ་ཟེར་ཡ་ཅིག་བོད་ཡིག་སློབ་གྲྭ་ཅིག་ད་ཡིན་ན་ཡང་ཅིག་སྒེར་གྱི་ནུབ་ཕྱོགས་ནང་ལོགས་ལ་བོད་ཡིག་སློབ་གྲྭ་བཙུགས་བྱས་ནས་བོད་མི་དེ་བོད་པའི་གི་ཕྲུ་གུ་ཚོ་ལ་དེ་འདྲ་ཡང་ཅིག་སློབ་གསོ་སྤྲད་ཡ་གི་དེ་རིགས་དེ་ཆེས་དཀོན་པ་ཅིག་རེད་དེ་འདུག་ཁྱེད་ཀྱིས་འདི་བཙུགས་ཡ་དེ་སློབ་གསོ་ཁོ་ན་གི་ཆེད་དུ་རེད་པས། འདི་ནས་ནི་ཁྱེད་རང་ལ་ཡང་ཅིག་ཡོང་སྒོ་ཡོང་ཡ་འདྲ་པོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་འགྲོ་སོང་གཏོང་ཐུབ་ཡ་གི་དེ་འདྲའི་གནས་སྟངས་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་མི་སྒེར་གཅིག་གི་ཡོང་འབབ་འགྲོ་སོང་ཤུགས་ཆེན་པོ་འགྲོ་དགོས་ར། ཁང་པ་གཡར་དགོས་རེད། རྒན་ལགས་དེ་ཚོ་ལ་ཡང་གླ་ཆ་སྤྲད་ཀྱི་ཡོད་རེད་པས། དེ་ཚོ་ག་འདྲ་རེད། ལགས་སོ། དེ་དྲན་འདི་ལ་སྐུ་ཚེ་རིང་ཆ་དེ་དྲི་བ་དཔེ་ཡག་པོ་འདུག་དང་པོ་འདི་ང་ཚོ་སློབ་གྲྭ་དེ་བཙུགས་ཡག་འདི་ལ་ཡོང་འབབ་ཀྱི་ཀུན་སློང་རྩ་བ་ཉིད་ནས་ཡོད་མ་རེད། གཉིས་པ་འདི་ད་ལྟ་ང་ཚོ་དགེ་རྒན་ཚང་མ་འདི་དང་བླངས་རེད། གླ་ཆ་གཅིག་སྤྲད་དགོས་ཡོད་མ་རེད། དེ་ནས་སྤྱིར་བཏང་འདི་བཙུགས་ཡག་འདི་ད་ངེད་ཀྱིས་བཙུགས་ཡག་འདི་ལ་རྒྱུ་མཚན་ད་རྒྱབ་ལྗོངས་དཔེ་མང་པོ་ཞུ་བསྡད་ནས་ཞུ་ཡག་ཡོད་རེད། ང་སྤྱིར་བཏང་རྒྱ་གར་ལ་བསྡད་དེ་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཟེར་ཡག་ཅིག་ཡོད་རེད། དེ་གི་ང་ཚོགས་མི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སྐད་ཡིག་ཞབས་ཞུ་ཁང་གི་མི་དེ་ག་པར་སོང་དེ་ན་སྐད་ཡིག་སྲུང་སྐྱོབ་བྱེད་ཡག་དེ་ང་ཚོ་གི་ཅིག་དམ་བཅའ་འདྲ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ང་རྒྱ་གར་ནས་ཚུར་ཡོང་ཁ་ལ་ད་ནང་མི་ཟླ་སྒྲིལ་བྱས་ཚུར་ཡོང་གི་ཡོད་རེད། ནང་མི་ཟླ་སྒྲིལ་བྱས་ཚུར་སླེབས་ཡོང་དུས་ལ་ཨ་ནི་ད་ལྟ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔལ་རྒྱལ་བ་ཀརྨ་པ་ས་སྐྱ་བདག་ཁྲི་རིན་པོ་ཆེ་སྐྱེས་ཆེན་དམ་པ་ཚང་མ་མཇལ་བ་རེད། མཇལ་དུས་ལ་ད་སྐྱེས་ཆེན་དམ་པ་ཚང་མ་གི་ཞལ་ལྕེ་བསྒྲགས་ད་ས་ག་གསུངས་པའི་ནང་སོ་སོ་གི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། མི་རིགས་ངོ་བོ་དེ་བརླག་བྱེད་ཡ་ཡོད་མ་རེད། དེ་འདྲ་ཡང་ཡང་གསུངས་པ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ང་སྤུ་གུ་གཉིས་འདི་ད་ལྟ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་དང་ཊི་སི་པི་གི་བཀའ་དྲིན་ལ་བརྟེན་བྱས་ཕ་གི་ཁེ་ཏི་ལ་ཨ་ནི་འཛིན་གྲྭ་12་ཐོན། བུ་མོ་རྒན་པ་ཡིན་ན་སྨན་རྩིས་ཁང་གི་ཐོག་ལ་འགྲོ་དུས་གོང་ལ་ང་ཚོས་འཐེན་ཡས་བྱུང་བ་རེད། དེ་འདྲ་ཡིན་དུས་ད་འདི་འདྲ་ཅིག་གློ་བུར་དུ་ཕ་གིར་འཐེན་སླེབས་འོང་། ད་སྐྱེས་ཆེན་དམ་པ་དེ་ཚོ་གིས་འདི་འདྲ་ཅིག་གསུང་གི་འདུག་དེ་འདྲ་ཡིན་ཙང་ང་ཚོ་སྐད་ཡིག་རིག་གཞུང་ལ་ད་ཅིག་ཕ་གིར་སྲུང་སྐྱོབ་བྱེད་ཡག་གི་ད་ནུས་པ་དང་གནས་བབ་སུ་ཅིག་ཡོད་ན་མེད་ན། ཡིན་ནའི་ད་སོ་སོ་གི་སེམས་ནང་འདྲ་ཅིག་སླེབས་ནས་ཅིག་བྱེད་དགོས་བསམ་པ་འདྲ་ཅིག་དང་། ད་བོད་པ་མང་པོ་ཅིག་དང་བོད་ཕྲུག་མང་པོ་ཅིག་ཡོང་བསམ་ལས་ཀྱི་བསམ་བློ་གང་ཡང་ཡོད་མ་རེད་དེ། ཡིན་དེ་ནས་ང་རང་གིས་ད་དབྱངས་ཡིག་ལ་བོད་ཕྲུག་གཅིག་གཉིས་ཙམ་ཅིག་འབུད་དེ་ན་བོད་པ་གི་སྐད་ཡིག་འདི་ལྷོད་ཅིག་དགོས། ད་དེ་ཕྱིར་ཟེར་ན་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་དང་ཊི་སི་པི་གི་བཀའ་དྲིན་བརྟེན་བྱས་སྤུ་གུ་གཉིས་ཀྱིས་སོ་སོ་མི་རིགས་ཀྱི་སྐད་ཡིག་ཨ་ནི་གང་ལ་གང་འཚམ་རང་མགོ་ཐོན་ངེས་བྱས་པ་རང་རྐྱ་འཕེར་བ་ཅིག་ཡོད་པ་ཡིན་ཙང་། དེ་མ་འོངས་སོན་རྩ་དེ་ཚོ་ལྷོད་ཅིག་དགོས་བསམ་པ་དེ་འདྲ་ཅིག་ཡོད་རེད། དེ་ནས་ད་འདི་ལས་ཚུར་སླེབས་དུས་ནི་ང་རང་གིས་ད་ཅིག་བོད་ཕྲུག་མང་པོ་ཅིག་མཐོང་། དེ་འདྲ་ཡིན་ཙང་ད་ང་ཚོ་སློབ་གྲྭ་ཞིག་བཟོ་ཐུབ་ན་ཡག་པོ་འདུག་བསམ་བསམ་སོ་སོ་ཀུན་སློང་ཁོ་ཡང་སློབ་གྲྭ་བཟོ་ལབ་ཡ་འདི་ད་ག་ཚོད་ཅིག་མ་རེད། དེ་ནས་དེ་གི་འཛིན་སྐྱོང་བྱེད་དགོས་རེད། འགྲོ་སོང་བཏང་དགོས་རེད། ལས་ཀ་མང་པོ་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་དེ་ཚོ་ལ་དཀའ་སྡུག་མང་པོ་རེད། ལྷག་པར་དུ་ལས་ཀ་ཟེར་བ་འདི་ལ་བཟང་པོ་བྱུང་ན་ངན་པ་གི་ཕྲག་དོག་ངན་པ་བྱུང་ན་བཟང་པོ་གི་དེ་ལ་ཡང་ཅིག་སྐྱོན་བརྗོད་དེ་འདྲ་ཡོང་བ་གི་ཆོས་ཉིད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གོང་ས་མཆོག་ལ་ཐུགས་ཐག་མ་བཞེས་འགྲིག་གི་མི་འདུག་བསམ། ད་ལྟ་ད་ལྟ་སློབ་གྲྭ་དེ་ནང་ལོགས་ལ་སློབ་ཕྲུག་ག་ཚད་ཙམ་ཅིག་ཡོད། ལགས་སོ། དེ་འདྲ་ཡིན་ཙང་ད་དེ་གི་ཐོག་ནས་ང་ཚོ་སློབ་གྲྭ་བཙུགས་སྟངས་དེ་འདྲ་རེད། ད་ལྟ་ལ་ང་ཚོ་སྤྱིར་བཏང་ཐོག་མ་བཙུགས་དུས་ལ་སྤུ་གུ་30་སོ་གྲངས་ཅིག་ནས་འགོ་བཙུགས་རེད། ད་ལྟ་མིང་ཐོ་ནང་ལོགས་ལ་སྤུ་གུ་84་ཡོད། ད་འཛིན་གྲྭ་ཚོགས་དུས་གཟའ་ཉི་མ་ལ་འཚོགས་གི་ཡོད་དུས་ལ་མང་དུས་ལ་70་དོན་གྲངས་ཡོང་གི་འདུག་ཉུང་དུས་ལ་ད་50 58 59 60་དེ་འདྲ་ཅིག་རྟག་པར་ད་འཛིན་གྲྭ་ནང་སླེབས་གི་ཡོད་རེད། ལགས་སོ། ད་ཅི་ཁྱེད་ཀྱི་སྒེར་གྱི་ད་བོད་ཡིག་སློབ་གྲྭ་དེ་འདྲ་ཅིག་ཡོད་རེད། ཡང་གཞན་བོད་རིགས་སྤྱི་མཐུན་ཚོགས་པ་གི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་འདྲ་ཡོད་རེད། དེ་ཚོ་གི་ཕར་ཚུར་ཡང་ཅིག་དུས་ཚོད་འགོ་ཅིག་དཀའ་ངལ་འཕྲད་ཡག་གི་དེ་འདྲ་ཡོང་གི་ཡོད་མ་རེད་པས། ག་འདྲ་རེད། ཡང་སྤྱི་ཡོངས་ཀྱི་ད་ལྟ་བོད་རིགས་ཚོགས་པ་གི་སློབ་གྲྭ་དང་ངའི་སློབ་གྲྭ་གཉིས་འདི་གཟའ་ཉི་མ་ལ་རེད། ཡིན་ནའི་ང་གཉིས་ཀྱི་བར་ལ་འགལ་ཟླ་འདྲ་ཡོད་མ་རེད། ང་གཉིས་ཀྱི་སློབ་གྲྭ་ཚོགས་གནས་ཀྱི་སློབ་ཕྲུག་འགྲོ་གནས་ཀྱི་ས་གནས་ཁ་ཁ་སོ་སོ་རེད། ས་གནས་སློབ་གྲྭ་དེ་ཚོ་གི་སློབ་ཕྲུག་ཁ་ཁ་སོ་སོ་རེད། ཨ་ནི་སྤྱིར་བཏང་གི་བོད་རིགས་ཚོགས་པ་གི་ཨ་ནི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་གཙོས་པའི་གི་རྒྱུན་ལས་ཚང་མ་གི་ཁོ་སྐད་ཡིག་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད་དེ། བོད་རིགས་ཚོགས་པ་གིས་ཧྥ་རན་སི་ཡོངས་སུ་གནོད་ཐུབ་ཡ་ཡོད་མ། ད་ང་ཚོ་ཧྥ་རན་སི་ལ་ དེ་འདྲ་གི་སློབ་གྲྭ་བཙུགས་ཡག་གི་ཐབས་ཤེས་བྱས་ནས་མང་པོ་འདུག་ཡིན་ནའི་ང་ཚོ་སློབ་གྲྭ་10་15་ཞིག་བཙུགས་ཐུབ་པ་ཡིན་ན་ཉུང་དྲགས་ཡག་མི་ཤེས་མང་དྲགས་ཡག་མ། ངས་ཀྱིས་ད་ལྟ་སློབ་གྲྭ་བཙུགས་ནས་ང་སློབ་གྲྭ་དེ་འདྲ་ཞིག་བཙུགས་ཡོད། སྤུ་གུ་དེ་འདྲ་ཞིག་བསྡུ་གི་ཡོད་ཟེར་ངས་གསལ་བསྒྲགས་ནི་མ་ཞིག་བཏང་མ་དེ་གཅིག་གཅིག་གོ་ནས་སླེབས་དེ་བས་ཀྱི་སྤུ་གུ་ཇེ་ཆེ་ཆགས་ཆགས་དེ་རེད། ལགས་སོ་ལགས་སོ། ད་ཁྱེད་ཀྱིས་གོང་ལ། དེ་ནས་ད་ཁྱེད་རང་གིས། ཨོ། དགེ་རྒན་འགའ་ཤས་ཀྱིས་གསུངས་སོང་། ཁྱེད་ཀྱིས་མི་གང་འཚམ་ཅིག་འདུག་དེ་ཚོ་ཡང་ཅིག་ཕ་གིའི་ལུང་པ་འདི་ན་སླེབས་ཡོང་དུས་ཅིག་འཚོ་བ་ཅིག་སྐྱེལ་དགོས་ར། དགེ་རྒན་དེ་ཚོ་གི་དང་བླངས་རང་བྱས་ན་དགེ་རྒན་དེ་ཚོ་ཁུངས་འཁྱོལ་ཐུབ་པ་ཡོང་གི་ཡོད་རེད་པས། མ་འོངས་པ་དགེ་རྒན་དེ་ཚོ་ལ་གསོལ་ཕོགས་ཕུལ་ཡ་གི་དེ་འདྲའི་འཆར་གཞི་ཡོད་ན། དེ་ད་ལྟ་དྲི་བ་དང་དཔེ་ཡག་པོ་འདུག་དང་པོ་འདི་ལ་ཅི་རེད་ཟེར་དེ་ནི་ད་གིན་ད་ཡོང་འབབ་ཡོང་གི་ཡོད་མེད། ང་ལ་ཁེ་ཕན་ཡོང་གི་ཡོད་མེད་དེ་དྲི་བ་ཅིག་སྐྱེས་སོང་། དེ་ཡང་གནད་འགག་ཚ་པོ་ཅིག་རེད། དེ་ངས་གསལ་བཤད་ཞུ་ན་བསམ། དང་པོ་འདི་ང་རང་ལ་ཡོང་འབབ་ཀྱི་བསམ་བློ་རྩ་བ་ཉིད་བཏང་མེད་ལ། ད་ལྟ་གི་ངས་ཕན་ཆད་ད་ང་ཚོ་ས་བོད་ཡིག་འཛིན་གྲྭ་ད་ཕན་ཆད་ས་ག་ས་ག་ལ་ཡོད་རེད། ཡིན་ནའི་རིན་མེད་ཀྱི་ཐོག་ནས་བྱས་ནས་ཕན་ཆད་ད་ང་རང་དང་པོ་ཡིན་རྒྱུ་རེད་བསམ་གི་ཡོད། ད་ཡིན་མིན་མི་ཤེས། ཡིན་དེ་ན་ང་རང་གི་བོད་ཡིག་འཛིན་གྲྭ་འདི་ལ་ཨ་ནི་རིན་མེད་ཀྱི་ཐོག་ནས་འཚོགས་པས། དེ་ད་ང་རང་གི་བསམ་བློ་ནང་ལོགས་ལ་དེ་མིག་དཔེ་འདྲ་ཅིག་བྱུང་བ་ཡིན་ན། ས་ཆ་ག་ས་ག་ལ་བོད་ཡིག་གི་སློབ་གྲྭ་རིགས་འདི་རིན་མེད་འདྲ་ཅིག་བཙུགས་ཐུབ་རོགས་ཞུ་ན་བསམ་དམིགས་ཡུལ་གྱི་ཐོག་ནས་ངས་རིན་མེད་བྱེད་དགོས། དེ་ནས་ད་ལྟ་སློབ་གྲྭ་གི་འགྲོ་སོང་གི་ཐོག་ནས་སྤྱིར་བཏང་གི་སློབ་ཁང་གི་གླ་ཆ་རེད། ཨ་ནི་བདུན་ཕྲག་རེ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 ་གི་སྤུ་གུ་སླེབས་ཡོང་དུས་ལ་ཨ་ནི་སྤུ་གུ་བཙོང་ས་ལ་ཡང་ནུ་མ་རེ་རེ་ཆུ་འདྲ་ནོ། ནུ་མ་རེ་རེ་ལ་ཤིང་ཏོག་ཁུ་བ་འདྲ་ནོ། དེ་འདྲ་སྤྲད་གི་ཡོད། ཡང་སྤུ་གུ་ཕ་གི་སློབ་གྲྭ་ནང་སླེབས་དུས་ཏོག་ཙམ་སྤྲོ་སྣང་ཡོང་བ་ཅིག་དང་སྐྱིད་པོ་ཡོང་བ་ཅིག་བཟོ་མ་ཐུབ་པ་ཡིན་ན། ཕ་མ་ཡི་བཏང་འདོད་ཡོད་ན་སྤུ་གུ་ཡོང་འདོད་མེད་པ་དེ་འདྲ་ཆགས་སྲིད་གི་རེད། ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་སྤུ་གུ་བཙོང་ས་ཡང་ཅིག་རང་དབང་ཆེན་པོ་དང་ཐོབ་ཐང་ཆེན་པོ་དང་མཐོང་ཆེན་པོ་ཡིན་ཙང་དེ་བསམ་བློ་བཏང་བྱས་སྤུ་གུ་ལ་ཅིག་ཕ་གི་གི་སློབ་གྲྭ་ནང་ལོགས་ལ་ཡོང་དུས་ལ་ཕ་མ་གི་ད་སྐྱེ་ཡག་གི་དུས་ཚོད་མི་འདུག་ལབ་ན་སྤུ་གུ་ང་འགྲོ་ཡག་གི་འདོད་པ་ཡོད་ལབ་འདུག་ག་དེ་འདྲས་ཀྱི་བཟོ་ཡག་གི་བསམ་བློ་བཏང་བྱས་དུས་སུ་ངས་བྱས་འདུག་ག་དེ་ཚོ་ཚང་མ་ད་ང་རང་སྒེར་གྱི་འགྲོ་སོང་བཏང་འདུག་ག་དེ་ནས་ང་གལ་སྲིད་ད་སྤུ་གུ་མང་པོ་ཅིག་རེད། སྤུ་གུ་ལ་ང་ཚོ་སློབ་གྲྭ་ནང་ལོགས་ཀྱི་སློབ་གྲྭ་བཙུགས་བྱས་ད་ག་ཙམ་མ་ཡིན་པ་ཚད་དང་ལྡན་པ་ཅིག་འགྲོ་དགོས་ཡོད་ན་སློབ་དེབ་དེ་དགོས་ཀྱི་ཡོད་དུས་ལ་ད་སྤུ་གུ་བཙོང་ས་ལ་སྔོན་འགྲོ་གི་སྤུ་གུ་རེ་སློབ་དེབ་རེ་རེ། ཨ་ནི་འཛིན་གྲྭ་དང་པོ་འཛིན་གྲྭ་གསུམ་པ་དེ་ཚོ་གི་སློབ་དེབ་རེ་རེ་དུས་སུ་ཉོ་ཡག་བྱས། དེ་ངས་སྤུ་གུ་བོད་རིགས་ཚོགས་པ་གི་ད་སྤྱི་ཡོངས་ཀྱི་ཅིག་སློབ་དེབ་བཟོ་དེ་རེད། དེ་བོད་རིགས་ཚོགས་པ་ཚོགས་གཙོ་ལགས་དུས་སུ་ཅིག་བཟོ་རོགས་བྱས་སུ། ལགས་སོ་ལགས་སོ། རེ་སྐུལ་བྱས་པའི་ལམ་སང་ཡིན་དང་ཡིན་ཟེར་ལབ་བྱས་དེ་སློབ་དེབ་ཁོ་རང་གི་དེ་བཟོ་བཞག་ཡིན་ནའི་སློབ་དེབ་ལ་རིན་པ་དེ་སྤྱིར་བཏང་གི་སློབ་དེབ་ང་ལ་སློབ་དེབ་77བོད་རིགས་ཚོགས་པ་གནང་ཡོད་རེད། དེ་ནང་ལོགས་ལ་ད་69ལ་ཁོ་རང་ཚོ་གི་རིན་པ་ལེན་སོང་། ལགས་སོ་ལགས་སོ། དེ་རིན་པ་དེ་སྒོར་མོ་632རེད། ཡིན་ནའི་དེ་ང་གིས་དེ་འདྲ་ཅིག་སློབ་དེབ་ཅིག་མངགས་པ་ཡིན། དེ་འདྲ་ཅིག་བྱས་ཡིན་ལ་ང་ཚོ་རྨོག་ལྕོག་རིན་པོ་ཆེ་བསྟན་འཛིན་ཐེག་མཆོག་ལ་ཕར་ཞུས་པ་ཡིན་ལས། དེ་ད་དེ་གི་སློབ་དེབ་དེ་གི་རིན་པ་ཁོ་རང་གི་སྦྱིན་བདག་བྱེད་ཀྱི་ཡིན། ཨ་ནི་དེ་ཡིན་གཅིག་མིན་གཅིག་པེ་ཤ་དེ་ང་རང་གནང་གི་ཡིན་ཟེར་དུས་སུ་སོང་བྱས་ང་ཚོ་གི་སློབ་དེབ་ཀྱི་རིན་པ་དེ་ཨ་ནི་རྨོག་ལྕོག་རིན་པོ་ཆེ་བསྟན་འཛིན་ཐེག་མཆོག་གིས་སྦྱིན་བདག་གནང་སོང་། ད་ང་ཚོ་མ་འོངས་པ་དེ་སློབ་གྲྭ་དེ་ཡག་པོ་ཅིག་འགྲོ་ཐུབ་པ་དང་མ་འོངས་ཀྱི་བོད་ཕྲུག་ཚོ་ལ་ཕན་པ་ཅིག་བྱེད་ཐུབ་ན་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། འགྲོ་སོང་དང་ཨ་ནི་དེ་གནས་མ་ཐུབ་ཡ། ད་གང་ལ་སྤྲད་མ་ཐུབ་ཡ། ཅིག་སྤུ་གུ་བཙོང་ས་ལ་སློབ་གྲྭ་སྤྲད་མ་ཐུབ། སློབ་ཁྲིད་བྱེད་མི་ཐུབ་ཡ་དེ་ཡོང་གི་མ་རེད་བསམ། ལགས་སོ་ལགས་སོ། དེ་ནས་ང་ཚོ་དགེ་རྒན་བཙོང་ས་ལ་ད་ལྟ། དགེ་རྒན་བཙོང་ས་ལ་ད་ལྟ་ང་ཚོ་གི་དེ་རེད། ད་ག་རེ་ཟེར་རེད། ཚང་མ་དེ་གི་ཨ་ནི་ཅིག་ཁོ་རང་ཚོ་གི་ཀུན་སློང་ད་གླ་ཆ་ཡོད་ར་བསམ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོ་གི་ཀུན་སློང་ནང་ལོགས་ལ་ག་རེ་རེད། དང་པོ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་སྐྱེས་ཆེན་དམ་པ་རྣམས་ཀྱིས་ང་ཚོ་སྐད་ཡིག་འདི་ད་ཅིག་ནང་པ་བླ་སྲོག་མི་ནམ་གོང་འཕེལ་བྱེད་དགོས་ཡག་གི་ལམ་སྟོན་གནང་དགོས་ཡག་པ་དང་། ལྷག་པར་དུ་བོད་པ་མི་རེ་ངོ་རེ་གི་ངོས་ནས་སེམས་ནང་ལོགས་ལ་ཨ་ནི་ཅིག་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡག་དང་འགན་འཁྲི་ཡོད་པ་ཡིན་ཙང་། ད་ཁོ་རང་ཚོ་ཚང་མ་ཧ་ལམ་གི་དགེ་རྒན་ཚང་མ་འདི་རྦད་དེ་གཏན་འཇགས་ཀྱི་དགེ་རྒན་འདྲ་ཅིག་ད་གནས་སྤོ་ཅིག་དང་སྤྱི་བཏང་གི་ཅིག་ད་རྦད་དེ་གི་ད་བྱེད་མ་ཐུབ་པ་གནས་སྟངས་བྱུང་ན་གནས་སེང་ཞུ་གི་ཡིན་ཟེར་དུ་གསུངས་ཡོད་རེད་མ་གཏོགས། དེ་མ་གཏོགས་ཁོ་རང་ཚོ་ཟེར་གི་པའི་དང་བླངས་བྱེད་ཡག་གི་རང་ཁས་ལེན་གཙང་མ་ཡོད་རེད། ད་ཡིན་ནའི་ལགས་སོ་ལགས་སོ། ང་ཚོ་ད་ལྟ་མཚམས་འདི་ནས་ཅིག་རྒན་ལགས་ཅིག་ཕ་མ་དེ་ཚོ་གནད་འགག་ཆགས་ཀྱི་ཡོད་རེད། སྤུ་གུ་ཚོ་གི་ཡིན་གཅིག་མིན་གཉིས་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཕ་མ་གི་སྤུ་གུ་བཏང་མ་བཏང་ན་སྤུ་གུ་ཚོ་འགྲོ་ཐུབ་ཡ་ཡོད་མ་རེད། ཨ་ནི་དེ་ནང་བཞིན་ཅིག་དགེ་རྒན་དེ་ཚོ་གི་ཅིག་དཀའ་ལས་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ལ་ཅིག་ད་ལྟ་རིག་གཞུང་གཅེས་སྐྱོང་ཁང་གི་ད་ལྟ་ཅིག་བོད་ཡིག་སློབ་གྲྭ་འདི་གི་འབྲེལ་ཡོད་ཕ་མ་རེད། ཨ་ནི་དགེ་རྒན་འགའ་ཤས་ཅིག་ལ་ང་ཚོས་གི་བཅར་འདྲི་བྱས་པའི་གི་བརྙན་པར་ཅིག་ཨ་ནི་འདི་ནས་མར་མདོ་ཙམ་ཅིག་བཏང་གི་ཡིན། འདི་ཅིག་ལྟ་རོགས་བྱེད། འདི་སློབ་གྲྭ་འདི་ལ་དཔེ་ང་རང་ཚོ་གི་ཕ་མ་ཚོ་ངོས་ཕྱོགས་ནས་ཨ་ནི་དཔེ་ཡག་པོ་དང་དེ་འདྲ་ཅིག་ཚོར་གི་ཡོད། གང་ཡིན་ཟེར་ན་ང་རང་ཚོ་བོད་ཀྱི་ང་རང་ཚོ་བོད་པའི་སློབ་གྲྭ་འདི་གའི་དེ་ཨ་ནི་སྐད་ཡིག་དང་རིག་གཞུང་མ་བརླག་ཡ་ཆེད་དུ་ཨ་ནི་དེ་ལ་ཡ་དེ་འདྲའི་ཅིག་སེམས་འཚབ་འདྲ་ཅིག་ཨ་ནི་འདྲ་ཅིག་སླེབས་འདུག་ཨ་ནི་ཁོང་གིས་དེ་འདྲའི་ཅིག་གོ་སྒྲིག་འོག་དེ་གནང་བ་དང་ང་ཚོ་སྤུ་གུ་ང་རང་ཆ་བཞག་པ་ཡིན་ན་ང་རང་སྤུ་གུ་གཉིས་ཙམ་ཞིག་འདི་ནང་བླུགས་བཞག་ཡོད། ཁོ་རང་གཉིས་ཡར་རྒྱས་དང་ག་རེ་ཡིན་ནའི་ཡག་པོ་ཡོང་གི་འདུག་ད་ག་ནང་བཞིན་གྱི་འདི་ནང་ལ་ཡ་ང་རང་ཚོ་བོད་པའི་གི་ག་རེ་ཞུ་དགོས་རེད། འདི་རོལ་ཆ་སྦྱང་ཡ་རེད། གཞས་སྦྱང་ཡ་རེད། སྒྲ་སྙན་དབྱངས་ཅན་ཟེར་དེ་གང་ག་འདི་ནང་ལ་ཨ་ནི་དེ་འདྲའི་མཐུན་རྐྱེན་འཛོམས་པོ་དང་དེ་འདྲ་ཡོད་རེད། འདི་དཔེ་ཡག་པོ་འདུག་ང་རང་བུ་མོ་ཡིན་ནའི་དེ་ནི་ཡ་སྒྲ་སྙན་སྦྱང་ཡ་དང་དེ་འདྲའི་ནང་བཏང་ཤེས་ཡག་པོ་རང་དཔེ་ཡག་པོ་ཡར་རྒྱས་དེ་འགྲོ་གི་འདུག་ ལའོ། ང་རང་དགའ་བོ་ཞེ་པོ་ཞིག་བྱུང་། ཨ་ནི་ཕ་མ་ཚང་མ་ད་འདྲ་འདྲ་བཏང་ན་ཡག་པོ་འདུག་བསམ་གྱི་འདུག་བོད་ཡིག་སྤྱི་ཚོགས་སོ་སོ་གི་རིག་གཞུང་ར་ཨ་ནི་ད་ག་ལ་ཕྲུ་གུ་འདི་ག་ལེ་ག་ལེ་བྱས་ནས་ཡག་པོ་ཤེས་འདུག་ད་ཨ་ནི་བྱས་ནས་ཨ་ནི་ཕ་མ་ཚང་མ་གིས་ཨ་ནི་བོད་ཡིག་འདི་ལ་ཤུགས་རྒྱབ་ནས་ཨ་ནི་ཕྲུ་གུ་དེ་ཚོ་བོད་ཡིག་སློབ་གྲྭ་ལ་ཕ་མ་དེ་ཚོ་བཏང་རོགས་ཞུ་ལ་ཡིན། ད་དེ་ད་ཕྲུ་གུ་དང་མང་པོ་དཔེ་འདུག་ར། གལ་སྲིད་སྐད་ཡིག་གི་གནས་དགོས་ན་ཨ་ནི་སྐད་ཡིག་དེ་མི་ཚེའི་འཚོ་བའི་གི་ནང་དུ་བཀོལ་སྤྱོད་ཨ་ནི་རྒྱུན་ཆད་མེད་པ་བྱེད་དགོས་པ་དང་དེ་དཔེ་སྐད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་གི་ད་ཅིག་མཁས་པ་དང་དེ་ཚོ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ཧྥ་རན་སི་ནང་ལོགས་ལ་བོད་པ་ཕྲུ་གུ་དེ་ཚོ་གི་ཅིག་རྒྱུན་ལྡན་གྱི་འཚོ་བ་ནང་ལོགས་ལ་བོད་ཡིག་བཀོལ་སྤྱོད་དེ་རྒྱུན་ཆད་མེད་པ་ཅིག་ཡོང་ཐུབ་ཀྱི་ཡོད་རེད་པས། སྤྱིར་བཏང་ད་སྐད་ཡིག་ཅིག་གནས་དགོས་ཀྱི་ཡོད་ན་ཨ་ནི་འཚོ་བ་དང་འབྲེལ་དགོས་ཀྱི་ཡོད་པ་རེད་ལ། དེ་ད་100%་བདེན་པ་རེད། དེ་ལ་ད་ང་ཚོ་གི་ངོས་ལེན་མ་བྱས་ཡ་གང་ཞུ་ཡ་གང་ཡོད་མ་རེད། ད་ལྟ་གི་ང་ཚོ་གནས་བབ་འདི་ཨ་ནི་གཞན་དབང་སྟོབས་ལྡན་གྱི་འོག་ལ་བསྡད་ཡོད་རེད། ལྷག་པར་དུ་ནི་ཨ་ནི་ད་ལྟ་སྐྱབས་བཅོལ་གནས་བབ་ཀྱི་འོག་ལ་ང་ཚོ་བོད་པ་གི་སྐད་ཡིག་བཀོལ་སྤྱོད་བྱས་ན་ཨ་ནི་སོ་སོ་གི་འཚོ་བ་སྐྱེལ་ཐུབ་ཡ་ཟེར་ཡ་འདི་ད་མི་རེ་ཙམ་གཉིས་ཙམ་ཡོང་གི་ཡོད་ན་མི་ཤེས། ཨ་ནི་99%་འདི་དེ་ཡོང་ཐུབ་ཡ་གང་ཡོད་མ་རེད། ད་གཞན་གྱི་སྐད་ཡིག་ལ་བརྟེན་བྱས་འགྲོ་གི་རེད། ཡིན་ནའི་ང་རང་ཚོ་ས་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་སླེབས་བསྡད་ཡ་འདི་འཚོ་བ་གཏོད་ཀྱི་མ་རེད། ད་སོ་སོ་གི་ཅིག་མི་རིགས་དང་རྒྱལ་ཁབ་ཅིག་གི་འཐབ་རྩོད་བྱེད་ཡ་ཅིག་དང་སྐྱབས་བཅོལ་འདི་ཨ་ནི་བཙན་བྱོལ་བ་གི་སྐྱབས་བཅོལ་ཅིག་ཨ་ནི་སོ་སོ་རྒྱལ་ཁབ་འདི་བཙན་བཟུང་བྱས་པ་སོང་ལས་ཀྱི་མི་རིགས་ཅིག་ཡིན་ཙང་དེ་གི་སྐད་ཡིག་འདི་སོ་སོ་གི་རྒྱུན་འཛིན་དང་སྲུང་སྐྱོབ་བྱེད་ཡ་འདི་གཙོ་བོ་ད་སྤུ་གུ་སོང་ས་གི་ལམ་སང་དེ་འདྲ་གི་སོ་སོ་གི་མི་རིགས་ལ་རྒྱ་ཞེན་ཁོག་དེ་ཚོ་མཁྱེན་རྟོགས་ལམ་སང་སླེབས་གི་མ་རེད། དེ་གི་སྤུ་གུ་གི་གསོ་སྐྱོང་བྱས་ནས་སྤུ་གུ་དུ་མ་བཙལ་ནས་ཀྱི་ཕ་མ་དེ་སོ་སོ་མི་རིགས་དེ་བོད་པ་ཡིན་པ་དང་ཤ་རུས་ཁྲག་གསུམ་དེ་བོད་མི་རིགས་ཡིན་པ། ཨ་ནི་འདི་འདྲས་ཀྱི་སྐྱབས་བཅོལ་ཡོང་དགོས་ཡ་དེ་གཞན་གྱི་བཙན་འཛུལ་གྱི་འོག་ནས་སོ་སོ་གི་བོད་རྒྱལ་ཁབ་ཀྱི་རང་བཙན་རྒྱལ་ཁབ་ཀྱི་གཞན་གྱི་ཨ་ནི་བཙན་འཕྲོག་བྱས་པ་སོང་དེ་བསྐྱར་གསོ་ཡོང་ཡ་གི་ཆེད་དུ་ལ་སོ་སོ་གཞན་ཡུལ་ལུང་པ་ནང་ལོགས་ལ་ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་དང་རང་ཡུལ་གཙང་པ་གཞན་ཡུལ་ཆེད་དུ་འདྲིས་བྱས་འགྲོ་ཡ་དེ་སོ་སོ་གི་མི་རིགས་གཅིག་གི་འཐབ་རྩོད་ཆེད་དུ་སླེབས་པ་རེད་མ་གཏོགས་ལྟོ་གོས་གཅིག་གི་ཆེད་དུ་མ་བྱུང་བ་ཡིན་ཙང་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཡ་དང་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་དང་སྐད་ཡིག་དར་སྤེལ་བྱེད་དགོས་ཡ་དེ་ང་ཚོ་མི་ཚང་མ་ལ་འགན་འཁྲི་ཡོད་པ་ཡིན་ཙང་ད་དེ་གཙོ་བོ་དེ་ཕ་མ་ལ་རག་ལས་རེད་མ་གཏོགས། ལགས་སོ། ཁྱེད་ཀྱིས་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གོང་ལ་ངེད་ཀྱིས་ལུང་འདྲེན་ཅིག་བྱས་ཡིན། ལོ་14་ཙམ་གྱི་གོང་ལ་ཅིག་ནུབ་ཕྱོགས་ན་གནས་བསྡད་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚང་མ་ཡག་པོ་ཤེས་བསྡད་མཁན་པད་མ་ཚེ་དབང་ཤཱ་སྟྲི་ཁོ་རང་རང་གི་རྩོམ་ཡིག་ཅིག་བྲིས་བྱས་ནས། རྩོམ་ཡིག་འདི་ཀློག་ཡོང་དུས་ད་ཅིག་བོད་པའི་གི་སྐད་ཡིག་འདི་ནུབ་ཕྱོགས་ན་གནས་ཐུབ་དང་མ་ཐུབ། རྒྱུན་འཛིན་བྱེད་དང་མ་ཐུབ་དཔེ་ཛ་དྲག་ཞེ་དྲག་ཞེ་པོ་ཅིག་གི་འོག་ལ་སླེབས་བསྡད་ཡོད་པ་འདྲ་བོ་ཅིག་གི་ཚོར་བ་སྤྲད་ཡ་གི་དེ་འདྲ་ཅིག་འདུག་ད་ཡིན་ན་ཡང་ད་ལོ་14་ཙམ་གྱི་རྗེས་ལ་ང་ཚོས་གི་འགྱུར་བ་ག་རེ་ཕྱིན་ཐུབ་ཡོད་རེད། ཡར་རྒྱས་ག་རེ་འགྲོ་ཡོད་རེད་ཟེར་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཁྱེད་ཀྱིས་བལྟས་པ་ཡིན་ན་སྐད་ཡིག་འདི་གི་ཐོག་ལ་ཅིག་མུ་མཐུད་བཟང་སྤྱོད་སྤེལ་སྲོལ་ཡོང་ཡ་གི་ཐོག་ལ་འགན་འདྲ་པོ་ཅིག་གཙོ་བོ་སུ་ལ་ཆགས་བསྡད་ཀྱི་ཡོད་རེད། འདི་གི་བསམ་བློ་བཏང་ཕྱོགས་དེ་ག་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་འདུག་སྤྱིར་བཏང་གི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཨ་ནི་ད་དེ་འགན་དེ་སུ་ལ་ཡོད་རེད་ལབ་ན་ཤེས་ཡོན་པ་དེ་ཚོ་ལ་ཡོད་ར། ཤེས་ཡོན་པ་དེ་ཚོ་ལ་ཡོད་རེད། ད་སྤྱིར་བཏང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་འགན་སུ་ཡོད་རེད་ཟེར་ན་བོད་མི་ཡོད་དོ་ཅོག་ལ་ཡོད་རེད། ཨ་ནི་གང་ལྟར་བོད་པ་གཙང་ཟིག་ཡོངས་རྫོགས་ལ་ཡོད་རེད་བསམ་གྱི་འདུག་ད་ང་ཚོ་ས་སྐད་ཡིག་ལོ་ཟེར་བ་དེ་སྐད་དེ་ད་སོ་སོ་ཕ་མ་ཡིས་བསླབ་ཐུབ་ཀྱི་རེད་དེ། ཡི་གེ་ཟེར་བ་དེ་ཡི་གེ་ཤེས་ནས་ཅིག་མི་ཤེས་ད་བསླབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་བོད་མི་རིགས་ཀྱི་སྐད་ཡིག་ཤེས་ནས་དེ་ཚོ་གི་འགན་ཡོད་རེད་བསམ་པ། ད་ང་ཚོ་རྒྱ་གར་འདྲ་ལ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཊི་སི་པི་ད་ཅིག་དེ་ཚོ་གི་བཀའ་དྲིན་ལ་བརྟེན་བྱས་བོད་ཕྲུག་ཚོ་ས་ལ་ད་ཅིག་བོད་སྐད་ཡིག་ལ་བོད་དུ་ཁོ་རང་དཀའ་ངལ་འཕྲད་འགྲོ་ཡ་བསམ་བསམ་དེ་ཡོད་མ་རེད། ད་ཡིན་ནའི་ང་ཚོ་ས་ད་བོད་ནང་ལོགས་ལ་གི་གནས་བབ་ད་ཚང་མ་གི་མཁྱེན་གསལ་གཅིག་རེད། ད་གཞན་དབང་སྟོབས་ལྡན་ལྷག་པར་དུ་ནི་བཙན་གནོན་འོག་གནས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་ས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚུར་སླེབས་པ་ནས་བཟུང་ད་སྔར་དང་མ་འདྲ་བ་ཅིག་ང་རང་གི་ཐུགས་སུ་ལྟ་དེ་དེ་ལ་དེང་སང་མི་ཚང་མ་གི་ཨ་ནི་ཅིག་བོད་ཡིག་གི་སྐད་ཡིག་དང་ཨ་ནི་རིག་གཞུང་ལ་དུང་བ་དང་ཨ་ནི་ཅིག་བརྩི་སེམས་ཆེ་བ་དང་ཨ་ནི་ལྷག་པར་དུ་བོད་ནང་ལ་དམ་དྲག་ཅིག་བྱས་ལོང་ཨ་ནི་ལྷག་པར་དུ་ང་རང་ཚོ་ས་བཙན་བྱོལ་གི་ད་སྒྲིག་འཛུགས་ཡོད་ས་ཨ་ནི་ད་རྒྱ་གར་འདྲ་ལ་ཡིན་དེ་ན་ཕྲུ་གུ་དུ་ནོར་རུ་འགྲོ། ཨ་ནི་ཕ་གི་ལ་ད་ཅིག་ཊི་སི་པི་གི་སློབ་གྲྭ་འགྲོ་བཞག་ཡོད་རེད། ཨ་ནི་ད་མ་འོངས་པ་གི་ཅིག་ང་ཚོ་བོད་གཞུང་གི་ད་ལྟ་དེ་དཔལ་ལྡན་སློབ་གྲྭ་བརྩིས་པའི་གི་བོད་གཞུང་གི་སློབ་གྲྭ་ཁག་ནང་འགྲོ་ནས་ཡོད་རེད། དེ་ཚོ་སྤུ་གུ་ཚོ་འདི་ནས་སླེབས་དེ་དེ་ཕ་མ་ཚོ་ཟེར་གི་སྤུ་གུ་ཚོ་སླེབས་དང་པོ་ཟླ་ཁ་ཤས་ཚོ་ལོ་ཕྱེད་ཀ་ད་ལྟ་ན་དེ་དེ་ལ་ལགས་སོ། ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་འདི་བོད་པའི་གི་སྐད་ཡིག་གི་གནས་བབ་དེ་གནད་འགག་ག་ཚད་ཙམ་ཅིག་ཡིན་མིན་ཅིག་ནུབ་ཕྱོགས་ནང་ལོགས་ལ་ཕ་མ་རེད་རྒན་ཡོལ་དེ་ཚོ་གིས་ཅིག་ཧ་མ་གོ་ཡས་གི་དང་སྣང་མེད་ཤོར་གི་ཡོད་པའི་གི་དེ་ཚོར་བ་ཡོང་གི་འདུག་བས། དཔེར་ན་ད་ཅིག་ང་ཚོའི་གི་རྩ་དོན་དང་འཐབ་རྩོད་དང་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཟེར་ཡ་དེའི་ཐོག་ལ་ཡང་སེ་ཡང་སེ་ཅིག་ཕར་ཚུར་མཐོང་ཡ་ཡོད་རེད། ཡིན་ན་ཡང་སྐད་ཡིག་འདི་ཡང་ཆབ་སྲིད་ཀྱི་འཐབ་རྩོད་ཟེར་ན་རེད། མི་རིགས་གནས་དང་མ་གནས་ཀྱི་དེ་འདྲའི་གི་གནད་འགག་ཤུགས་ཆེན་པོ་ཅིག་ཡིན་པའི་དུས་དེ་ལ་འཐུས་ཤོར་འགྲོ་གི་ཡོད་པ་ཁྱེད་ཀྱིས་གཟིགས་ཀྱི་འདུག་ཨེ་ལགས། ད་ང་རང་གིས་ཏོག་ཙམ་བསམ་བློ་བཏང་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་སྐད་ཡིག་དང་ཨ་ནི་ཆོས་སྲིད་གཉིས་དེ་ཐ་དད་རེད། ང་ཚོ་འདྲ་ལས་ཀྱིན་ནི་ད་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ལས་འགན་འདྲ་ཡིན་ན་དུས་སུ་བྱེད་དགོས་ཡ་མི་ཤེས། ཆོས་སྲིད་དང་འདྲེས་པ་དང་ཨ་ནི་དེ་འདྲ་གི་ངེད་ཀྱི་ད་ལྟ་ཚོགས་ཁང་དུ་ང་བྱེད་ཆོག་མ་རེད། སྤྱིར་བཏང་ང་རང་ཚོ་མི་རིགས་ཀྱི་ངོ་བོ་བྱས་པ་ཡིན་ན་སྐད་ཡིག་དེ་དངོས་གནས་ཀྱི་ཅིག་བླ་སྲོག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ད་ཅིག་འཐུས་ཤོར་ཕྱིན་པ་དང་ཟེར་ཡ་དེ་ཕ་མ་གི་རེད། ད་ཅིག་དེ་གལ་གནད་ཆེ་པོ་མ་བརྩིས་པ། ཨ་ནི་ཅིག་དེ་སྣང་མེད་བཏང་བཞག་ད་སྐད་ཡིག་དེ་དང་རིག་གཞུང་དང་ཅིག་ད་དེ་ཚོ་ཅིག་སོ་སོ་གི་རིན་ཐང་མ་བརྩི་ཡ་དེ་འདྲ་གི་སྣང་མེད་འགྲོ་བ་ངས་ཚོར་མི་འདུག་ཚང་མ་གི་སེམས་ནང་ཚོར་བ་ཡོད་པ། ཨ་ནི་སྐད་ཡིག་སྲུང་དགོས་ཀྱི་ཡོད་པ། རིག་གཞུང་སྲུང་དགོས་ཀྱི་ཡོད་པ། མི་རིགས་གཅིག་གི་ད་བླ་སྲོག་དེ་སྐད་ཡིག་ལ་ཐུག་བསྡད་ཀྱི་ཡོད་པ་དེ་ད་མི་རེ་ངོ་རེ་ཚང་མ་གི་སེམས་ནང་100%་མཁྱེན་བསྡད་ཡ་ཅིག་ང་རང་དེ་འདྲས་ངོས་འཛིན་བྱེད་ཐུབ་ཀྱི་ཡོད། ལགས་སོ། ད་ཡིན་ནའི་ཁོ་གནས་སྤོ་དང་གོ་སྐབས་ཀྱི་ཐོག་ནས་ད་དེ་ཅིག་ཁོ་ས་གནས་ས་ཐོག་ལ་སོ་སོ་གི་ཅིག་སེམས་ནང་ལོགས་ལ་བོད་ཀྱི་སྐད་ཡིག་ལ་དུང་བ་དང་དགའ་ཞེན་དང་འདོད་པ་ཡོད་པ་ཡིན་ན། ཨ་ནི་ས་གནས་ལ་གོ་སྐབས་ད་ཅིག་ཁོ་སློབ་གྲྭ་ཡིན་ན་སློབ་གྲྭ་ཅིག་མེད་པ་ཡིན་ན། ཨ་ནི་ཁོ་སྐད་ཡིག་བསླབ་ས་དེ་མེད་པ་ཡིན་ཙང་དེ་འདྲའི་དཀའ་ངལ་དེ་ཙམ་ཡོད་རེད་བསམ་གོ། ས་ཆ་ག་ས་ག་ད་ཕ་རན་སི་ན་དེ་འདྲའི་དཀའ་ངལ་ཡོད་ས་མང་པོ་རེད། བོད་ཕྲུག་མང་པོ་བྱས། ཕ་མ་ཚོ་གི་དེ་འདྲའི་སློབ་གྲྭ་བཙུགས་ཡག་གི་འདོད་པ་ཡོད་པ་བྱས། ད་ཁོ་རང་ཚོ་གི་ཚོགས་ཁང་ཞེ་པོ་རག་གི་མི་འདུག་ཁྱོད་རང་ཚོ་གི་ཚོགས་ཁང་ཞུ་སྟངས་ག་འདྲ་བྱས་ཡོད། ཚོགས་པ་བཟོ་སྟངས་ག་འདྲ་བྱས་ཡོད། དེ་འདྲའི་སྐད་ཆ་དྲིས་ནས་ཡོང་གི་འདུག་བོད་ཀྱི་སྐད་ཡིག་ནུབ་ཕྱོགས་སུ་རྒྱུན་རིང་འཚོ་དང་མི་འཚོ་དེ་བོད་ཀྱི་སྐད་ཡིག་གི་སྦྱོང་སྤྱོད་སྤེལ་གསུམ་ཡོད་པའི་གི་ནུས་པ་ལྡན་པའི་ཁོར་ཡུག་ཅིག་བསྐྲུན་རྒྱུ་གི་བསྐྲུན་ཐུབ་མིན་ལ་རག་ལས་པ་ཟེར་ཡ་གི་ད་ད་ལྟ་ཁོ་རང་ཚོ་གི་གསུངས་འདུག་གི་འདུག་ཨ་ནི་ནུབ་ཕྱོགས་ལུང་པ་ནང་ལོགས་ལ་ཅིག་བོད་པའི་གི་སྐད་ཡིག་བཀོལ་སྤྱོད་དང་འབྲེལ་བའི་ཐོག་ལ་ཁོར་ཡུག་དེ་དཀའ་ངལ་ཡོད་པ་ཅིག་ཁྱེད་ཀྱིས་ངོས་འཛིན་གནང་གི་ཡོད་པས་ལགས། ནུབ་ཕྱོགས་ལ་ང་ཚོ་གི་ད་བོད་མི་རིགས་ཀྱི་སྐད་ཡིག་འདི་བཀོལ་སྤྱོད་བྱེད་ས་གི་ད་ང་ཡོད་ཡོད་པ་རེད། ང་ཚོ་སྐད་ཡིག་འདི་ཨ་ནི་ཅིག་ནུབ་ཕྱོགས་པ་གི་དམིགས་བསལ་ད་ཅིག་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་དང་འབྲེལ་བའི་གི་དོ་སྣང་བྱེད་ནས་ཅིག་མ་ཞུགས་ན། ཨ་ནི་གཞན་སུ་ཁོ་དམིགས་བསལ་གི་རིན་ཐང་ཆེན་པོ་དེ་ཚོ་ད་ཁོ་དེ་འཚོ་བ་སྟོབས་ཀྱི་ལ་འདི་འདྲ་ཕན་གི་འདུག་ཨ་ནི་བཟོ་རིག་ལག་རྩལ་འདི་འདྲ་ཕན་གི་འདུག་དཔེར་ན་འཕྲུལ་རིག་ལག་རྩལ་འདི་འདྲ་ཕན་གི་འདུག་ཟེར་ཡ་གི་དམིགས་བསལ་དེ་འདྲ་མེད་པ་ཡིན་ཙང་། དེ་ལས་ཅིག་དོ་སྣང་གི་ཐོག་ནས་ཏན་ཏན་དུ་ཡོང་གི་རེད་བསམ་གི་འདུག་ད་ཡིན་ནའི་ང་ཚོ་ས་ཁོར་ཡུག་བསྐྲུན་ཟེར་བ་འདི་ད་ཅིག་ཡིན་གཅིག་མིན་གཅིག་གི་ལྟོ་གོས་བཏང་སོང་གི་ཁོར་ཡུག་བསྐྲུན་པ་དེ་གཅིག་པོ་ཡིན་གྱི་མ་རེད། ཨ་ནི་ང་ཚོ་ད་ཁོར་ཡུག་ཟེར་བ་འདི་དངོས་གནས་ཤོད་ན། ད་ད་ལྟ་ལས་ན་བོད་རིགས་ཚོགས་པ་དང་ཨ་ནི་གང་ཟག་སྒེར་པ་ད་སོ་སོ་མི་ངན་ངན་ནས་དང་བླངས་བྱས་ཅིག་དཀའ་ལས་བརྒྱབ་འདུག་ཡོད་རེད། དེ་ནང་བཞིན་ཅིག་གིས་ད་བོད་མི་སྒྲིག་འཛུགས་ཟེར་བ་འདི་ཁོ་འཛམ་བུ་གླིང་གི་ཅིག་ངོས་འཛིན་ཡོད་པའི་གི་ང་རང་ཚོ་སྒྲིག་འཛུགས་ཆགས་བསྡད་པ་དེ་གི་ཐོག་ནས་དོན་ཆེན་རྣམ་པ་ཚོ་གི་འགན་ཅིག་ཁུར་བྱས། ཨ་ནི་འདི་འདྲ་གི་ཁོ་ཡར་གཞུང་ལ་ཡིན་དེ་ན་ང་ཚོ་གི་ད་སྐད་ཡིག་འདི་བོད་ནང་ལོགས་ལ་གི་ད་ཆགས་དང་འཇིག་འདི་འདྲ་ཆགས་གི་ཡོད་པ། ཨ་ནི་ཕྱི་ལོགས་ལ་ཡིན་དེ་ན་མི་མང་གི་སེམས་ནང་ལོགས་ལ་ད་སྐད་ཡིག་རིག་གཞུང་དང་སྲུང་སྐྱོབ་བྱེད་ཡག་འདོད་པ་ཡོད་པ་ཡིན་ན་ང་ཚོ་ས་གནས་ས་ཁུལ་གི་གོ་སྐབས་རག་གི་མེད་པ། འདི་འདྲ་གི་ང་ཚོ་ས་འདི་འདྲ་གི་གོ་སྐབས་དེ་འདྲ་གནང་རོགས་གྱིས་ལབ་དེ། དེ་གི་ཐོག་ནས་གཞུང་གི་ངོས་ནས་བྱེད་ཡག་ཡང་མི་གང་ཟག་སྒེར་གྱི་བྱེད་དུས་ལ་དེ་ལ་རྒྱབ་སྐྱོར་དང་མཐུན་འགྱུར་དང་། ཨ་ནི་ཅིག་ཡ་ཅིག་རྒྱུ་དངོས་དཔལ་འབྱོར་གྱི་ཡང་མཐུན་འགྱུར་མ་རེད་པ་ཡིན་དུས་ན་ལམ་སྟོན་བྱེད་ཡག་དང་། དེ་ལ་གི་རྒྱུ་ནས་ཀྱི་ཕ་དོན་ཕན་ཡོད་པའི་ཕ་ཕྱོགས་ལ་ཅིག་རིན་ཐང་དང་གོང་ཚད་སླེབས་ཡག་གི་ཐོག་ནས་སོ་སོ་གི་ཅིག་རྒྱབ་སྐྱོར་ཚད་དང་ལྡན་པ་ཅིག་བྱེད་དགོས་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས་སོ། སྐར་མ་1་ནང་ལོགས་ཚར་བ་བྱེད་རོགས་བྱེད། ད་ཁྱེད་ཀྱི་སློབ་གྲྭ་གི་སྒྲོམ་གཞི་བཙུགས་ཚར་རེད། སློབ་ཕྲུག་ཡོད་རེད། དགེ་རྒན་ཡོད་རེད། ཕ་མ་ཚོ་གི་རྒྱབ་སྐྱོར་ཡོད་རེད། སྤྱི་ཚོགས་ཀྱི་ཁྱེད་ཀྱི་ད་འདི་ཐོག་ལ་གང་ཅིའི་ཐོག་ནས་རྒྱབ་སྐྱོར་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ག་ཚད་ཚད་བྱས་ནས་མུ་མཐུད་གནས་ཐུབ་ཀྱི་རེད། ཨ་ནི་ད་དུང་འདི་ཚགས་ཚུད་གཏོང་ཡ་ལ་ཅིག་ཐབས་ལམ་ཟེར་ན་རེད། ཨ་ནི་ཁྱེད་ཀྱི་ཅིག་རེ་བ་འདྲ་པོ་ག་རེ་ཡོད། དང་པོ་དེ་ངེད་ཀྱིས་ད་དེ་མ་འོངས་པ་ལ་ད་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ང་ཚོ་ས་འདི་ན་གནས་དགོས་ཡ་ཡོད་པ་ཡིན་ཙང་། དེ་སྐད་ཡིག་གནས་ཡག་གི་ཆེད་དུ་ང་རང་གིས་འབད་བརྩོན་བྱེད་དགོས་བསམ་ཡ་དང་། ཨ་ནི་ཡར་རྒྱས་ལ་ཐབས་མེད་པ་ཡིན་ཙང་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཕྱི་ནང་གསང་གསུམ་གྱི་ཨ་ནི་ཅིག་ཕྱར་བ་གྲུ་འདེགས་བྱས་ནས་ཏན་ཏན་རག་གི་རེད་བསམ་གི། དེ་ལྷག་པར་དུ་ད་ང་རང་ཚོ་ས་ང་ཚོ་སློབ་གྲྭ་འདྲ་ལ་ཡིན་དེ་ན། དེ་ནས་ལ་ཅིག་སོ་སོ་གི་མཐུན་འགྱུར་དང་རྒྱབ་སྐྱོར་རོགས་པ་བྱས་ནས་གི་ད་སྨོན་མཆོག་རིན་པོ་ཆེ་བསྟན་འཛིན་ཐེག་མཆོག་གཙོས་པའི་གི་ཨ་ནི་འདི་པ་ལ་ཅིག་ཡར་མར་སྐད་ཡིག་དང་ཡིག་ཆ་རོགས་པ་བྱས་ནས་ཨ་ཅག་ངག་དབང་སྒྲོལ་དཀར་ལགས་རེད། ཨ་ནི་ཚེ་དབྱངས་ལགས་རེད་ལ་སོགས་པ་ཡོད་རེད། དེ་དགེ་རྒན་རེད། ཕ་མ་ནང་ལོགས་ལ་ད་ལྟ་ཕ་མ་ཁོ་རང་ཚོ་གི་འབྲེལ་མཐུད་པ་མི་གཉིས་འདུག་ཟེར་རེད། ཕ་མ་ནང་ལོགས་ལ་ད་ང་ཚོ་མ་འོངས་ཀྱི་སློབ་གྲྭ་དེ་གནས་ཡག་ཆེད་དུ་ང་ཚོས་ཨ་འདྲ་ཨ་འདྲ་རོགས་པ་བྱེད་དགོས། ཨ་འདྲ་ཨ་འདྲ་བྱེད་དགོས་འདུག་བོད་རིགས་ཚོགས་པ་གི་འདི་འདྲ་བྱེད་དགོས་འདུག་ང་ཚོས་འདི་འདྲ་བྱེད་ཐུབ་ན་ཡག་པོ་འདུག་ཟེར་དེ་འདྲ་གསུང་ནས་དཔེ་མང་པོ་ཡོང་གི་འདུག་དེ་འདྲ་ཡིན་ཙང་ང་ཚོ་ཡར་རྒྱས་བཏང་གི་འདོད་པ་ཡོད་ལ། འདི་ད་100%་གནས་འགྲོ་གི་རེད་བསམ་གི། དེ་གནས་ཡག་གི་གཅིག་ལ་སོ་སོ་གི་འབད་བརྩོན་བྱེད་ཡག་གི་དེ་ཡོད། གཉིས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དམ་ཡག་རེད། གསུམ་ལ་གོང་ས་མཆོག་གིས་ད་སློབ་གྲྭ་འདི་ཨ་ནི་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ལབ་དེ་ད་དེ་འདྲ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཅིག་གོང་ས་མཆོག་ཨ་ནི་ད་ང་རང་ཚོ་ཟེར་ནས་ཡེ་ཤེས་སྤྱན་གཟིགས་རེད། དེ་འདྲ་ཡིན་ཙང་མ་འོངས་ད་ལྟ་དུས་གསུམ་གྱི་མཁྱེན་པ་པོ་གཅིག་གི་དུས་སུ་ལམ་སྟོན་གནང་སྟེ་ཏན་ཏན་གནས་འགྲོ་རེད་བསམ། ང་ཡིད་ཆེས་100%་ཡོད། དེ་ལ་ལགས་སོ་ལགས་སོ། འགྲོ་འགྲུལ་དང་འགྲོ་སོང་ད་ལྟ་ཡིན་ན་ཚང་མ་ང་རང་བཏང་འདུག་གས། དེ་ལོ་རེ་ཁ་ཤས་ཤིག་བཏང་ཐུབ་ཡག་གི་ང་རང་ལ་བདེ་རྩ་ཡོད། ང་རང་ཚོ་ནང་མི་ཚང་མ་རེད། ཨ་ནི་ཅིག་ཕར་ཚུར་ག་རེ་ཡིན་དེ་ན་ད་དེ་རྒྱུན་རིང་པོ་ཅིག་གནས་ཡག་ལ་ང་རང་གི་འབད་བརྩོན་བྱེད་དགོས་ཡོད། ཚང་མ་གི་མཐུན་འགྱུར་དང་རྒྱབ་སྐྱོར་གནང་གི་འདུག་མ་འོངས་པ་དེ་འདྲ་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཧྥ་རན་སི་ནང་ལོགས་ལ་བོད་མི་སྒེར་པ་ཞིག་གིས་ད་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་བོད་ཡིག་སློབ་སྦྱོང་བྱེད་ས་གི་སློབ་གནས་དེ་འདྲ་ཅིག་བཙུགས་མཁན་རྣམ་རྒྱལ་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྡོ་རྗེ་དགྲ་འདུལ་ལགས་བཀའ་དྲིན་ཆེ། ཨ་ནི་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།